ད་བྱེ་བྲག་ཏུ་ཡུལ་ཁྱད་པར་ཅན་ལ་བརྟེན་ནས་བཤགས་པ། ད་ཡུལ་ཁྱད་པར་ཅན་ལ་འདི་ཉིད་ལ་ངས་ཞུས་ཡིན་པ། རྟེན་གྱི་ཐོག་དེ་ལ་སྐྱབས་གནས་དཀོན་མཆོག་གསུམ་ལ་བརྟེན་ནས་སྡིག་པ་བཤགས་སྡོམ་བྱེད་སྟངས་གཅིག་དང་། ཨ་ནི་ཡུལ་སེམས་ཅན་ལ་བརྟེན་ནས་ཨ་ནི་སྡིག་པ་བཤགས་སྡོམ་བྱེད་སྟངས་གཉིས་གསུངས་ཡོད་རེད། ད་འདི་ནང་ལ་ད་དུང་གྲ་རྒྱས་ཤོས་གསུངས་ནས་སོ་སོ་གི་ཕ་མ་ལ་བརྟེན་ནས་ང་ཚོ་སྡིག་པ་བསགས་བསྡད་ཡོད་རེད། ད་ང་ཚོ་ཕ་མ་ལ་ཁ་ལན་སློག་རེད་བ། སོ་སོ་ལ་དྲིན་ཆེ་བའི་ཕ་མ་འདི་ཞིང་གི་ནང་ནས་ཡང་ཞིང་མཆོག་ཏུ་གྱུར་པ་འདི་ཡིན་གསུངས་ཡོད་རེད་ད། བླ་མ་ཞིང་གི་མཆོག་ཏུ་བསོད་ནམས་བསགས་ཡས་ཀྱི་ཞིང་གི་མཆོག་ཏུ་གྱུར་པ་ཡིན་གསུངས་ཡོད་རེད། ཕ་མ་ཨ་ནི་བསོད་ནམས་བསགས་ཡས་ཀྱི་ཞིང་ཅིག་ཡིན་གསུངས་ཡོད་རེད། མཚམས་མེད་ཕ་བསད་པ་མ་བསད་པ་ལབ་མཁན་དེ་མཚམས་མེད་ཀྱི་ལས་ཡིན་གསུངས་ཡོད་རེད། ང་རང་ཚོ་མི་ལུས་རྩ་ཆེན་པོ་སྤྲད་མཁན་དེ་ཕ་མ་རེད་བ། དེའི་ཆ་ནས་ཞིང་གི་ཆ་ནས་ལུས་རྟེན་རྩ་ཆེན་པོ་སྤྲད་པའི་ཆ་ནས་ཨ་ནི་ཁོ་རང་རྩ་ཆེན་པོ་ཡིན་གསུངས་རེད། འོ་འདི་ནང་ལ་ཡོད་རེད་ད་ལྟ། ད་བྱེ་བྲག་རེ་རེ་སོ་སོར་བྱས་པ་ཡིན་ན། བདག་གིས་དཀོན་མཆོག་གསུམ་དང་ནི་སོ་སོ་རང་གི་རེད་བ། དཀོན་མཆོག་ལ་མ་དད་པ་བྱས་པ། ད་ཁག་ཡོད་མ་རེད་ད། རེད་བ། མ་རིག་པ་ལབ་མཁན་དེ་གཅིག་བསྒྲིབས་ཚར་བའི་རྗེས་ལ། ནག་ཁུང་དཀྱིལ་ལ་འཛུལ་ཚར་བའི་རྗེས་ལ་ཡག་ག་དང་སྡུག་ག་ཁྱོན་ནས་ཤེས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་གསུང་ཡས་དང་བྱང་ཆུབ་སེམས་དཔའ་གསུང་ཡས་དང་རེད་བ། བླ་མ་གསུང་ཡས་དེ་འདི་ཚོ་ང་རང་ཚོ་ཞིང་གི་རྟེན་ཡིན་ཙང་བསོད་ནམས་བསགས་ཀྱི་རྟེན་ཡིན་ཙང་དེ་དག་ལ་བརྟེན་ནས་ང་ཚོ་སྡིག་པ་བཤགས་དགོས་ཡ་མང་པོ་ཞེ་པོ་ཡོད་རེད། རེད་བ། བདག་གིས་དཀོན་མཆོག་གསུམ་ཨ་ནི་སངས་རྒྱས་བཅོམ་ལྡན་འདས་གསུངས་བཞག་གི་དེ་ལས་རྒྱུ་འབྲས་ལབ་མཁན་ག་པར་ཡོད་རེད། སྐྱེ་བ་སྔ་མ་ཡོད་རེད། ག་པར་ཡོད་རེད། རྫུན་མ་ཡིན་ས་རེད་ལབ་མཁན་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལ་སོ་སོ་གི་དོན་དག་དེ་འགྲུབ་མ་འགྲུབ་དེ་འདི་འདྲ་ཡོང་བསྡད་ཀྱི་འདུག་བ། སོ་སོ་གི་ཕྱོགས་གཏོགས་ཀྱི་དོན་དག་མ་འགྲུབ་དེ་འདི་འདྲ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཡ་ལ་དེ་ཆོས་ལ་ཡ་ལ་སྤྲད་ཀྱི་འདུག་བ། འོ་འདི་ང་ཚོ་ནོར་བ་རེད། བདག་གིས་དཀོན་མཆོག་གསུམ་དང་ནི་དཀོན་མཆོག་གསུམ་ལ་མ་དད་པ་སྐྱེས་པ། དཀོན་མཆོག་གསུམ་ད་སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ། ཆོས་དཀོན་མཆོག་སྐྱབས་དངོས། དགེ་འདུན་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས་ལབ་མཁན་དེ་ད་ག་བཤད་བཞག་པ་རེད་ལབ་ནས་བཤད་པ་ཡིན་པ་ཡིན་ན་དཀོན་མཆོག་ལ་བརྟེན་པའི་སྡིག་པ་ཚབས་ཆེན་པོ་ཅིག་བསགས་དགོས་པ་རེད། གཅིག་འདི་རེད། འགྲིག་སོང་ཨ། དེ་ནས་ཕ་མའམ་བླ་མ་གཞན་དག་ལ་བསྡད་འདུག་བ། སོ་སོ་ལ་ལུས་པོ་རྩ་ཆེན་པོ་སྤྲད་མཁན་ཕ་ལ་སེམས་པ་མ་སྐྱིད་པ་བཟོ་བ། ཕ་ལ་ཁ་བཏང་བ་རེད་བ། ཨ་ནི་མ་ལ་ཁ་བཏང་བ་རེད་བ། ཕ་མ་ཡི་ཁ་ལ་མ་ཉན་པ་ཕ་མ་མ་སྐྱིད་པ་བཟོས་པ། འདི་འདྲས་བྱས་པ་ཡིན་ན་སྡིག་པ་ཚབས་ཆེན་པོ་ཞེ་པོ་བསགས་ཀྱི་ཡོད་ས་རེད། རེད་བ། ཨ་ནི་སོ་སོ་ལ་ཆོས་བསྟན་མཁན་བླ་མ་ལ་སྐུར་བ་བཏབ་པ། རེད་བ། བླ་མ་གིས་དངོས་སུ་འདི་འདྲ་གསུངས་ཡོད་པ་ཡིན་ན་མ་རེད་མ་རེད། མི་གཞན་དག་ཅིག་གིས་ཡར་ལབ་ཤོག་ཟེར་ནས་ལབ་པ་རེད་ཟེར་ནས་ང་ཚོ་སྤྱི་ཚོགས་ནང་ལ་འདི་འདྲས་ཅིག་ཡོད་པ། འོ་འདི་རྩ་བ་ཉིད་ནས་འདི་སྡིག་པ་ཚབས་ཆེན་པོ་ཡིན་ས་རེད་དེ། ཕ་མའམ་བླ་མ་གཞན་དག་ལ། ཨ་ནི་ག་རེ་ཟེར། ཉོན་མོངས་སྒོ་ནས་ལུས་ངག་དང་དེ་རེད་འདུག་བ། ད་ཡི་གེ་བཟང་སྤྱོད་སྨོན་ལམ་གྱི་ཚིག་འདི་བློ་ལ་ཡིན་ན་ཏག་ཏག་འགྲིག་གི་རེད། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་ལབ་ཡའི་ཚིག་འདི་ཏག་ཏག་ལོས་འདི། ཉོན་མོངས་སྒོ་ནས་གསུང་ཡས་འདི། ཉོན་མོངས་པ་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་དབང་གིས་ཨ་ནི་ལུས་ཀྱི་སྡིག་པ། རེད་བ། འདོད་ཆགས་ཀྱི་དབང་གིས་ལུས་ཀྱི་སྡིག་པ་གསུམ། ཞེ་སྡང་གི་དབང་གིས་ངག་གི་སྡིག་པ་བཞི། རེད་བ། ཨ་ནི་གཏི་མུག་གི་དབང་གིས་དེ་ནས་ག་རེ་ཟ། ཡིད་ཀྱི་སྡིག་པ་གསུམ། འོ་འདི་སླེབས་ཀྱི་ཡོད་པ་ཡིན་ཙང་ཉོན་མོངས་སྒོ་ནས་ཉོན་མོངས་ཀྱི་དབང་གིས་གསུངས་རེད། ཉོན་མོངས་ཀྱི་དབང་གིས་ཨ་ནི་ཉོན་མོངས་དེ་ལ་ཉོན་མོངས་མང་པོ་ཞེ་པོ་ཡོད་རེད་དེ། སྐབས་སུ་བབ་པའི་ཉོན་མོངས་འདི་འདོད་ཆགས་ལ་བསམ་བློ་བཏང་། འདོད་ཆགས་ལ་བརྟེན་ནས་ལུས་ཀྱི་མི་དགེ་བ་གསུམ། རེད་བ། ཨ་ནི་ཞེ་སྡང་ལ་བརྟེན་ནས་ངག་གི་མི་དགེ་བ་བཞི། ཨ་ནི་གཏི་མུག་ལ་བརྟེན་ནས་ཡིད་ཀྱི་མི་དགེ་བ་གསུམ། ཡིད་ཀྱི་སྣོད་ཀྱིས་གང་ལགས་པ། རེད་བ། ད་མདོར་ན་ལུས་ངག་ཡིད་གསུམ་གྱི་ད་མི་དགེ་བ་10། ཨ་ནི་སོ་སོ་གང་བྱས་པ་གང་བྱས་པ་དེ་དག་ཨ་ནི་ཉེས་པ་དུ་མའི་སྐྱོན་ཆགས་པས། རེད་བ། ནོར་འཁྲུལ་དུ་མ་གི་ད་སྐྱོན་ཆགས་པ་ལབ་མཁན་དེ་ད་ང་ཚོ་ད་ག་རེ་ཟེར། བཟོ་ལྟ་ཐོན་ཡ་མེད་པ། རེད་བ། ང་ཚོ་དགེ་བ་སྒྲུབ་པ་ཡིན་པ་ཡིན་ན་དགེ་བ་སྤུས་དག་པོ་ཁྱོན་ནས་ཡོང་གི་མི་འདུག་ཨ། རེད་བ། སྡོམ་པ་འདོན་པ་ཡིན་ནའི་དགེ་བ་སྤུས་དག་པོ་ཡོང་གི་ཡོད་མ་རེད། རེད་བ། ཁ་ཤས་སྐྱབས་འགྲོ་སེམས་བསྐྱེད་འདོན་ཚར་བའི་རྗེས་ལ་སླེབས་ཀྱི་རེད། རེད་བ། ཨ་ནི་ཁ་ཤས་བསྔོ་བ་བྱེད་འགྲོ་བྱེད་དུས་སླེབས་ཀྱི་རེད། ཁ་ཤས་མགོ་ལ་སླེབས་ཀྱི་རེད། དཀྱིལ་མ་ལ་ལོག་འགྲོ་གི་རེད། ཁ་ཤས་དཀྱིལ་མ་ལ་སླེབས་ཀྱི་རེད། ཨ་ནི་གཞུག་གུ་དེ་ལོག་འགྲོ་གི་རེད། ང་ཚོ་སྦྱོར་བ་དངོས་གཞི་བསྔོ་བ་ལབ་མཁན་དེ་ཁྱོན་ནས་ཚང་གི་མི་འདུག་ཨ། དགེ་བ་ཚང་མ་སྤུས་མ་དག་པ་རྐྱང་རྐྱང་། སྡིག་པ་དེ་སྤུས་དག་པོ་ཞེ་པོ་ཡོང་གི་ཡོད་རེད་ད། འོ་འདི་ང་རང་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས། དེ་ལྟས་ཉེས་པ་དུ་མའི་སྐྱོན་ཆགས། ཉེས་པ་མང་པོ་འདི་གིས་ཨ་ནི་ང་རང་ཚོ་གི་དགེ་བ་སྒྲུབ་པའི་ཚང་མ་ཨ་ནི་སྤུས་དག་པོ་ཁྱོན་ནས་མ་ཡིན་པ་སྐྱོན་ཆགས་པས། ཨ་ནི་སྡིག་ཅན་བདག་གིས་སྡིག་པ་དང་། ད་ག་རང་གསུངས་འདུག་བ། སྡིག་པ་མང་པོ་བསགས་ཤེས་པ་ཡིན་ན་སྡིག་ཅན་བདག་གིས་གསུང་ཡས་དེ་སོ་སོ་ནོར་འཁྲུལ་སོ་སོའི་ཁས་ལེན་བྱས་ནས། ང་སྡིག་ཅན་ཞེ་པོ་ཡིན། རེད་བ། ངས་སྡིག་པ་མང་པོ་ཞེ་པོ་བསགས་བཞག་ཡོད་རེད། རེད་བ། སྡིག་པ་གང་ཤིན་ཏུ་མི་བཟད་བགྱིས་པ་དེ་རེད་བ། ད་སྡིག་པ་བཤགས་སྡོམ་བྱེད་པ་ཡིན་ན་བྱེད་མ་ཐུབ་པའི་ཤིན་ཏུ་ནས་མི་བཟད་པ། རེད་བ། མེད་པ་བཟོས་མ་ཐུབ་པའི་གི་སྡིག་པ་མང་པོ་ཞེ་པོ་བྱས་ཡོད་ཟེར་ནས། ཤིན་ཏུ་མི་བཟད་གང་བགྱིས་པ་དེ། ཐམས་ཅད་འདྲེན་པ་རྣམས་ལ་བཤགས། དེ་དག་ཐམས་ཅད་ངས་སྡིག་པ་ག་ཚོད་བྱས་ཡོད་པ་དེ་དག་ཐམས་ཅད་འདྲེན་པ་གསུང་ཡས་དེ་སངས་རྒྱས་བཅོམ་ལྡན་འདས། འདྲེན་པ་བླ་ན་མེད་པ། འདྲེན་པ་མཉམ་མེད་སྟོན་པ། འདྲེན་པ་གསུང་ཡས་དེ་ཡར་འདྲེན་མཁན་དེ་གསུང་གི་ཡོད་རེད་བ། ཡར་འཐེན་མཁན། ག་ནས་རེད་ཟེར་ན། ཨ་ནི་འཁོར་བ་ལ་གནས་དེ་ཉིད་སེམས་ཅན་དེ་ཉིད་ཐར་པའི་ལམ་ལ་ཁྲིད་མཁན་དེ་ཡིན་ཙང་ཨ་ནི་འདྲེན་པ་བླ་ན་མེད་པ་གསུངས་རེད། འདྲེན་པ་མཉམ་མེད་གསུང་གི་ཡོད་རེད། དེ་ཡིན་ཙང་ཐམས་ཅད་འདྲེན་པ་རྣམས་ལ་བཤགས་གསུངས། དེ་དག་ཐམས་ཅད་འདྲེན་པ་ད་སངས་རྒྱས་བཅོམ་ལྡན་འདས། འདྲེན་པ་བླ་མ། ཨ་ནི་བྱང་ཆུབ་སེམས་དཔའ་དེ་དག་གི་མདུན་དུ་ངས་བཤགས་སྡོམ་བྱེད་ཀྱི་ཡིན་གསུང་གི་འདུག་བ། ད་སྡིག་པ་བཤགས་སྡོམ་བྱེད་ཡས་དེ་ཚོ་མཁྱེན་སོང་བ་རྣམ་པ་ཚོ། ཨ་ནི་དཀོན་མཆོག་ལ་བརྟེན་པའི་སྡིག་པ། ཆོས་ལ་བརྟེན་པའི་སྡིག་པ། དགེ་འདུན་ལ་བརྟེན་པའི་སྡིག་པ། བྱང་ཆུབ་སེམས་དཔའ་ལ་བརྟེན་ནས་བསགས་པའི་སྡིག་པ། ཨ་ནི་སེམས་ཅན་ལ་བརྟེན་ནས་སྡིག་པ། རེད་བ། ཕ་ལ་བརྟེན་ནས་སྡིག་པ། མ་ལ་བརྟེན་ནས་སྡིག་པ། རེད་བ། དེ་ཡོད་དུས་ང་ཚོ་ལྷག་པར་དུ་ཕ་མ་དེ་ཚོ་ལ་ཡིན་གཅིག་མིན་གཅིག་ཕ་མ་ཡོད་པ་ཡིན་ན་ཡང་རེད། མེད་པ་ཡིན་པ་ཡིན་ན་ཕ་མའི་གི་བཀའ་དྲིན་དྲན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ། ཚེ་འདི་ལ། ད་སྐྱེ་བ་ཚེ་འདི་དང་སྐྱེ་བ་ཕྱི་མ་ནས་ཕྱི་མ་དང་ད་བླ་མའི་གི་བཀའ་དྲིན་དྲན་ཧ་ཅང་གི་གལ་ཆེན་པོ། ལྷག་པར་དུ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ད་ང་ཚོ་དངོས་གནས་སེམས་ལ་བཅངས་ནས་རེད་བ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཁྱོད་ཀྱི་རྗེས་སུ་འཛིན་གྱི་ཡིན་ཟེར་ནས་སྨོན་ལམ་བཏབ་པས་བཏབ་དགོས་རེད། བཏབ་པ་ནང་བཞིན་ཁོང་གི་བཀའ་ཚིག་ཙམ་ཡང་མ་འགལ་བ་བྱས་ཏེ་སྲོག་ལ་ཐུག་པ་ཡིན་པ་ཡིན་ན་ཡང་བླ་མ་ཁྱོད་ཀྱི་བཀའ་དང་མ་འགལ་བ་བྱེད་ཀྱི་ཡིན་ལ་ང་ཚོ་དམ་བཅའ་བརྟན་པོ་ཅིག་བཞག་ཐུབ་པ་ཡིན་པ་ཡིན་ན་བླ་མ་སྐུ་ཚེ་ཞབས་པད་བརྟན་ཡས་ལ་ཧ་ཅང་ཅང་ང་རང་ཚོ་དེ་ལ་བསོད་ནམས་དཔག་ཏུ་མེད་པ་བསགས་རེད་བ། དེ་ལ་བརྟེན་ནས་ཨ་ནི་ཆོས་སྒྲུབ་པའི་མཐུན་རྐྱེན་ཚང་འགལ་རྐྱེན་སེལ་ཡས་ལ་དཔེ་ཕན་ཐོགས་ཆེན་པོ་ཡོང་གི་ཡོད་ས་རེད། འོ་འདི་རེད། ད་འགྲིག་སོང་ཡ་རྣམ་པ་ཚོ། ཞེས། གོང་དུ་སྤྱི་ཡི་ཚུལ་དུ་གསུངས་པ། འདི་དུ་གོང་དུ་ལབ་མཁན་དེ་གང་འདི་ལ་ད་ལྟ་ཐོག་མ་མེད་དེ་འཁོར་བ་ནས་ཨ་ནི་ཚེ་རབས་དེའང་གཞན་དག་ཏུ་བདག་གིས་མ་འཚལ་བགྱིས་པ་དང་ཞེས་སོགས་ཀྱི་ཚིག་ཁ་ཚོད་ཤོ་ལོ་ཀ་གཉིས་བཤད་པ་འདི་སྤྱི་ཡི་ཚུལ་གྱི་སྡིག་པ་བཤགས་སྡོམ་འདི་བཤད་པ་རེད་གསུངས་རེད། དེ་བཤད་པ་འདི་ཁྱད་པར་དུ་བྱས་པ་རེ་རེ་ལ་སྦྱར་ནས་བཤད་པ་རེད་གསུངས་རེད། ད་རེ་རེ་ལ་སྦྱར་སྟངས་འདིར་ཡུལ་གྱི་ཁྱད་པར་སོ་སོར་ནས་བཤད་པ་སྟེ། བདག་གི་ཡུལ་དཀོན་མཆོག་གསུམ་ལ་བརྟེན་པ་འདི་རེད་འདུག་བ། སྡིག་པ་བཤགས་སྡོམ་བྱེད་པའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ལ་མ་གུས་པ་བྱས་པ་རེད་བ། ཨོ་འདི་སངས་རྒྱས་བཅོམ་ལྡན་འདས་སྐུ་དེ་ཡག་པོ་མི་འདུག་འདི་དཔེ་མཚར་པོ་འདུག་བྱོན་ལེགས་པོ་མི་འདུག་སུ་ཡིས་བཟོས་པ་ཡིན་པ་ཡིན་ན། ཨོ་འདི་འདྲས་ཅིག་ང་ཚོ་མཚམས་མཚམས་ལ་ཡོང་གི་ཡོད་རེད་བ། ཀུན་སློང་དང་ཆོས་ཡོད་མ་རེད་དེ་ཡང་ངག་གི་ཐོག་ནས་སྡིག་པ་ཅིག་བསགས་ཀྱི་ཡོད་ས་རེད་བ། ཡུལ་དཀོན་མཆོག་གསུམ་ལ་བརྟེན་པ་རེད་བ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་གསུམ་ལ་བརྟེན་ནས་སྡིག་པ་བསགས་པ་འདི་འདྲ་ཡོད་རེད་གསུངས་རེད། དེ་ནས་དེ་ལ་གཞན་ཡང་ཨ་ནི་སོ་སོའི་ཕ་དང་མ་དང་བླ་མ་ལ་བརྟེན་ནས་སྡིག་པ་བསགས་པ། གཞན་དག་སྟེ་གསུང་ཡས་དེ་ཕ་མའམ་བླ་མ་གཞན་དག་ལ་གསུང་ཡས། གཞན་དག་ལ་དེ་ག་རེ་ཟེར་ན་སྡུག་བསྔལ་ཅན་གྱི་ཞིང་སེམས་ཅན་ནད་པ་རེད་བ། སེམས་ཅན་ནད་པ་ལ་ང་རང་ཚོ་ཡང་ནད་པ་ཞེ་པོ་མྱངས་བསྡད་པ་ལམ་ཁ་ལ་སློང་བསྡད་མཁན་ཁ་སྐོམ་བསྡད་མཁན་ཁ་ལག་མ་རག་མཁན་མི་དེ་ཚོ་ལ་ཁ་ལག་ཅིག་སྤྲད་རོགས་བྱེད་ལབ་ན་མི་དེ་ད་ག་དུས་ཡིན་ན་སློང་བསྡད་ཀྱི་རེད། ངོ་ཚ་ཡ་མེད་ཀྱི་ཚོ་ང་ཚོ་བཀའ་བཀྱོན་བཏང་ནས་འགྲོ་གི་ཡོད་རེད་བ། རེད་བ། འདི་ཉེ་ཆར་ང་ཚོ་ཡར་མར་བགྲོ་གླེང་ཞིག་བྱས་པའི་སྐབས་ལ་འདི་ཅིག་ཡག་པོ་ཞེ་པོ་ཤེས་སོང་ངས། དཔེར་ན་ང་ཚོ་མི་གསུམ་རེད་བ། སློང་མཁན་མི་གསུམ་གཅིག་པ་བྱས། གྲོད་ཁོག་ལྟོགས་ཀྱི་ཡོད་པ་གཅིག་པ་བྱས། ད་མི་གསུམ་ལ་དཔེ་སྦྱར་བ་ཡིན་ན། གསུམ་ཀ་གྲོད་ཁོག་ལྟོགས་ཀྱི་ཡོད་པ་གཅིག་པ་གཅིག་རྐྱང་རེད། གཅིག་གིས་སློང་དུས་སྐུ་མཁྱེན་སྤྲད་རོགས་བྱེད་ད་ཟེར་ནས་ཁ་འཇམ་པོ་བྱས་ནས་སློང་གི་ཡོད་རེད། རེད་བ། གཅིག་གིས་སྤྲད་ད་ནི་ག་རེ་ཡོད་རེད་ལབ་གི་ཡོད་རེད། གཅིག་གིས་ལག་པ་ཟེར་བསྡད་ཀྱི་ཡོད་རེད། སློང་སྟངས་ཀྱི་རྣམ་འགྱུར་དེ་མ་འདྲ་བ་མ་འདྲ་བ་ཆགས་སོང་ཆགས་མ་སོང་། བསམ་བློ་ཕུགས་དེ་ག་རེ་རེད། ཁ་ལག་ཟ་དགོས་ཡོད་པ་གཅིག་པ་གཅིག་རྐྱང་རེད། དམིགས་ཡུལ་དེ། ང་རང་ཚོ་ག་རེ་བྱེད་ཀྱི་རེད། འཇམ་པོ་བྱས་ནས་བསྡད་དོ་ན་སྤྲད་ད་ལབ་མཁན་དེ་ཚོ་ལམ་སང་སྤྲད་ཀྱི་རེད། ཧམ་ཀུ་བའི་བསྡད་དོ་ན་གཏུམ་སྐྱ་ལབ་པ་ཡིན་པ་ཡིན་ན་མི་དེ་མ་རབས་ཞེ་པོ་འདུག་མ་སྤྲད་འགྲོ་ཟེར་ནས་འགྲོ་གི་ཡོད་པ་ང་ཚོ། འོ་འདི་བྱེད་ཀྱི་ཡོད་ས་མ་རེད། ཁོ་གི་ཕྱི་གི་ལས་སྟངས་འདི་རྣམ་འགྱུར་འདི་ག་རེ་ཡོད་མེད་ལ་མ་གཏོགས་གཙོ་བོ་ཁོ་གི་དམིགས་ཡུལ་འདི་ག་རེ་རེད་འདུག་དེ་ལ་བརྟེན་ནས་ང་རང་ཚོ་སྦྱིན་པ་བཏང་དགོས་རེད་གསུང་གི་འདུག་དམིགས་ཡུལ་འདི་ག་རེ་རེད། ཁོ་དངུལ་རག་ན་ཁོ་ཁ་ལག་ཟ། ག་རེ་ཟ་གྲོད་ཁོག་ལྟོགས་པའི་གི་སྡུག་བསྔལ་སེལ་ཡི་དམིགས་ཡུལ་གཙོ་བོ་འདི་རེད་བ། ཁོ་རྣམ་འགྱུར་འདི་ག་རེ་ཡོད་མེད་ལ་ལྟ་རྒྱུ་ཡོད་མ་རེད་གསུང་གི་འདུག་བ། འདི་ང་ལ་དཔེ་ཕན་སོང་། ང་ཡང་མཚམས་མཚམས་ལ་མི་རྣམ་འགྱུར་སྡུག་ཅག་དེ་འདྲ་བསྟན་ན་སྤྲད་ཀྱི་མེད། རེད་བ། ད་དེང་སང་རྣམ་འགྱུར་སྡུག་ཅག་སྟོན་ན་ཡང་རེད། གད་མོ་བགད་ནས་བསྟན་པ་ཡིན་ན་ཡང་རེད། སོ་སོའི་སྤྲད་ཀྱི་ཅིག་སེམས་ཀྱིས་བཅད་ཐུབ་པ་དེ་ཨ་ནི་སྤྲད་ཀྱི་ཐབས་ཤེས་བྱེད་ཀྱི་ཡོད། དེ་ཡོད་དེ་རྣམ་པ་ཚོ་ཡིན་པ་ཡིན་ན་འདི་ཡིན་གཅིག་མིན་གཅིག་ཐབས་ཤེས་གནང་། ང་ཚོ་མཚམས་མཚམས་ལ་མ་སྤྲད་ མི་དེ་སྤྱོད་པ་ངན་པ་ཞེ་པོ་འདུག་དཀོན་མཆོག་གསུམ། འདི་གཞན་དག་ལ་སྤྲད་ལྟ་དང་ཉམ་ཆུང་བྱས་ནས་བསྡད་འདུག་ལབ་ཀྱི་འདུག་བ། མི་གཅིག་པ་ར། སློང་པ་སློང་པ་ཡི་གཅིག་པ་རེད། རྣམ་འགྱུར་སྟོན་སྟངས་མ་འདྲ་བ་རེད་མ་གཏོགས་གྲོད་ཁོག་ལྟོགས་པ་ནི་གཅིག་པ་རེད་བ་ད། འདི་ཡོད་དེ་འདི་ལ་ང་ཚོ་བསམ་བློ་བཏང་དགོས་ཡ་ཞིག་ཡོད་ས་རེད། དེ། སྡུག་བསྔལ་ཅན་གྱི་ཞིང་སེམས་ཅན་ལ་ནད་པ་དང་དེ་འདུག་བ། སྡུག་བསྔལ་ཅན་གྱི་ཞིང་རེད་བ། ཨ་ནི་སེམས་ཅན་ནད་པ་ལ་རོགས་པ་བྱེད། ནི་ང་ཚོ་འདི་ཡོང་གི་རེད་བ། ཨོ་འདི་ངའི་ཕ་ཡུལ་གཅིག་པ་རེད་རོགས་པ་བྱེད་ད་ཟེར་ནས་གཞན་དག་དེ་ཚོ་ལ་གཡུག་ཞོག་ངས་ངོ་ཤེས་ཀྱི་མེད། འདི་ང་ཚོ་མི་རིགས་དབྱེ་བ་ཕྱེ་ཡ་ཞིག་འདུག་བ། རེད་བ། སེམས་ཅན་ནད་པ་ཡིན་པ་ཡིན་ན་ཡང་སུ་ལ་གནོད་ཀྱི་འདུག་འདི་ལ་བྱེད་ཡ་རེད་མ་གཏོགས་ཁོ་ནེ་པ་ལི་རེད་ཤག་ཁོ་བོད་པ་རེད་ཤག་ཟེར་ནས་འདི་བྱས་བསྡད་པ་ཡིན་ན་ཨ་ནི་ང་ཚོ་ཆོས་འདི་སྤུས་དག་པོ་ཡོང་གི་ཡོད་ས་མ་རེད། རེད་བ། དེ་སྡུག་བསྔལ་ཅན་གྱི་ཞིང་སེམས་ཅན་ནད་པ། ཨ་ནི་མགོན་མེད་སྐྱབས་མེད། ཨ་ནི་བཀྲེས་སྐོམ་གྱིས་མནར་བའི་རེད་བ། བཀྲེས་པ་ལབ་ན་གྲོད་ཁོག་ལྟོགས་པ། སྐོམ་པ་ལབ་ན་ཆུ་ཡིས་སྐོམ་པ། མནར་བའི་སྡུག་བསྔལ། མནར་བའི་སེམས་ཅན་སྡུག་བསྔལ་བ། ལྷག་པར་དུ་ཡང་དེ་འདུག་བ། དེ་ལས་ཀྱང་ལྷག་པ་སྙིང་རྗེ་བའི་ཡུལ་དུ་གྱུར་པ་དམན་པའི་སེམས་ཅན་དེ་དག་ལ་བརྟེན་ནས། རེད་བ། ང་རང་ཚོ་ཡ་མེད་བཏང་པ་དེ་འདྲ་ཡོད་རེད་བ། ཡ་མེད་བཏང་པ་ཡི་རྒྱུ་གཙོ་བོ་དེ་ག་རེ་ཟེར་ན་རང་རྒྱུད་ཀྱི་ཉོན་མོངས། རྒྱུ་རང་རྒྱུད་ཀྱི་ཉོན་མོངས་པ། ཨ་ནི་འདོད་ཆགས། ཆགས་སྡང་ལབ་མཁན་དེ། ཆགས་ལབ་མཁན་དེ་འདོད་ཆགས་བྱས། སྡང་ལབ་མཁན་དེ་ཞེ་སྡང་བྱས། རྨོངས་ལབ་མཁན་དེ་གཏི་མུག་རེད། ཆགས་སྡང་རྨོངས་གསུམ་གྱི་དབང་གིས། ཨ་ནི་དེ་ལས་ཀྱི་རྣམ་འགྱུར་ཐོན་པ་དེ། ད་ལས་ཀྱི་རྣམ་འགྱུར། ལས་ད་བྱེད་སྟངས་ཨེག་ཤན་དེ་རེད་བ་ད། ལུས་ཀྱི་རྣམ་འགྱུར་ཡིན་ས་མ། ལས་བྱེད་སྟངས་དེ། ལས་ལབ་ན་ཀརྨ། ཀརྨ་ལབ་ན་ཨེག་ཤན་དེ་རེད་བ། ལས་བྱེད་སྟངས་དེ་ལ་བརྟེན་ནས་ང་ཚོ་དངུལ་དེ་མ་སྤྲད། མི་དེ་སྡུག་ཅག་འདུག་སློང་སྟངས་ལྟ་དང་དཔེ་སྡུག་ཅག་འདུག་མ་རབས་པ་ཧམ་པ་ཚ་པོ་འདུག་ཟེར་ནས་ང་ཚོ་མ་སྤྲད་པ་བྱེད་ཀྱི་ཡོད་རེད་བ། ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བརྟེན་ནས་ཨ་ནི་ལས་ཀྱི་རྣམ་འགྱུར་ཐོན་སྟངས་ནི། རྣམ་འགྱུར་ཐོན་སྟངས་ལ་བརྟེན་ནས་ཨ་ནི་ལུས་ཀྱི་སྒོ་ནས་སྡིག་པ་བསགས་དགོས་རེད། ངག་གི་སྒོ་ནས་སྡིག་པ་བསགས་དགོས་རེད། ཡིད་ཀྱི་སྒོ་ནས་སྡིག་པ་བསགས་པ་རེད་བ། ངོ་བོ་གཞན་ལ་གནོད་པའི་བྱ་བ་གང་བགྱིས་པ། ད་ལུས་ངག་ཡིད་གསུམ་གྱི་རྒྱུ་ལུས་ངག་ཡིད་གསུམ་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བརྟེན་ནས་ཨ་ནི་ལུས་ངག་ཡིད་གསུམ་གྱི་སྡིག་པ་བསགས་དགོས་རེད། ངོ་བོ་འདི་ག་རེ་ཟེར་ན་ཕ་རོལ་པོ་ལ་གནོད་དགོས་རེད་ད། རེད་བ། ངོ་བོ་དེ་འདི་རེད་ད། དཔེར་ན་རྣམ་འགྱུར་སྡུག་ཅག་སྟོན་པ་ཡིན་ན་ཕར་ཕྱོགས་དེ་སྙིང་རྗེ། ང་ལ་འདི་འདྲའི་རྣམ་འགྱུར་སྡུག་ཅག་སྟོན་སོང་ལབ་ཀྱི་རེད། རྣམ་འགྱུར་སྡུག་ཅག་མ་སྟོན་པའི་ཁ་ནང་ནས་ཇའོ་ངོ་ཚ་ཡ་མི་འདུག་ལབ་པ་ཡིན་པ་ཡིན་ན་ཁོ་ག་ཚོད་སེམས་ཕངས་ཀྱི་རེད། རེད་བ། འདི་མ་ལབ་པ་ཡིན་པ་ཡིན་ན་མ་དྲན་ཕྱིན་པ་ཡིན་པ་ཡིན་ན་ཡང་ཁོ་ག་ཚོད་སེམས་ཕངས་ཀྱི་རེད། མདོར་ན་ཚང་མ་ང་རང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་དབང་གིས་ཡོང་གི་ཡོད་པ་འདི་འོ་དེ་ལ་བརྟེན་ནས་ང་ཚོ་གསལ་པོ་ཧ་གོ་འགྲོ་གི་འདུག་བ། ཡིད་ཀྱི་སྒོ་ནས་ངོ་བོ་གཞན་ལ་གནོད་པའི་བྱ་བ་གང་བགྱིས་པ། དེ་ཐམས་ཅད་དེ་དག་ཐམས་ཅད་ཐོག་མ་མེད་པ་ནས་ཉེས་པ་མང་པོའི་སྒོ་ནས་དེ་རེད་བ། དེ་འདྲའི་ཡོང་བ་དེ་ཚེ་འདི་ལ་བརྟེན་ནས་ལམ་སང་ཡོང་བ་མ་རེད། སྐྱེ་བ་མང་པོ་ལ་འདི་འདྲའི་ལ་གོམས་འདྲིས་གོམས་འདྲིས་ཡོང་ཡོང་དེ་གི་དབང་གིས་ཨ་ནི་ད་དེ་འདྲའི་ཅིག་པ་འབད་རྩོལ་བྱེད་ཡོང་ཐབས་ཤེས་ཁྱོན་ནས་བྱེད་མི་འོས་དབང་གིས་ཡོང་བ་རེད་གསུང་བ་རེད། རེད་བ། དེ་ཡོད་དེ་ང་ཚོ་དགེ་བ་ཡིན་པ་ཡིན་ན་འབད་རྩོལ་བྱས་པ་ཡིན་པ་ཡིན་ན་ཁོ་བག་ཆགས་མང་པོ་ཅིག་བཞག་ཡ་རེད་འདུག་བ། ད་ང་ཚོ་ད་ལྟ་བྱང་ཆུབ་ཀྱི་སེམས་ཀྱི་ད་ལེའུ་ད་ལྟ་ལེའུ་གཉིས་པ་འདི་འགྲེལ་བཤད་རྒྱག་དགོས་པ་རེད། ང་ཚོ་བག་ཆགས་ཞེ་པོ་བཞག་དགོས་པ་རེད། ད་ལས་སླ་པོ་མ་རེད། འོ་འདི་རེད། སྡིག་པའི་གི་བག་ཆགས་བཞག་ཡོང་དུས་བསྡད་འདུག་བ། དེ་ཐམས་ཅད་ཐོག་མ་མེད་པ་ནས་ཉེས་པ་མང་པོ་བསྒོས་ནས་ཟེར་ན་དྲག་པ་བསྒོས་ནས་སྡིག་པ་མང་པོ་བསྒོས་ནས་སྡིག་གི་བག་ཆགས་འདི་བསྒོས་ནས་ཡོད་པའི་སྡིག་ཅན་ཤེས་བཞིན་དུ་ནོར་འཁྲུལ་ལ་འཇུག་མཁན་རེད་བ། ཅིག་ཧ་གོ་གི་གོ་གི་ང་ཚོ་རང་དབང་མི་འདུག་བ། ཨོ་ཁ་གི་མི་ཆེ་འདི་ལ་ཚིག་རྩུབ་ལབ་ན་སྡིག་པ་བསགས་ཀྱི་རེད་ཟེར་ནས་ང་ཚོ་ཧ་གོ་གི་རེད་དེ། ཨ་ནི་འདི་དྲི་མ་འདི་ཤུགས་ཆེན་པོ་ཞེ་པོ་བག་ཆགས་ཤུགས་ཆེན་པོ་ཡོད་ཙང་རྐྱེན་འདི་འཕྲད་ཡོང་དུས་ལམ་སང་ལབ་ཤོར་གྱི་འདུག་བ། རེད་བ། འོ་འདི་ང་ཚོ་འདི་འདྲ་ལ་དཀའ་ངལ་ཡོད་རེད་ད། ནོར་འཁྲུལ་ལ་འཇུག་མཁན་ཤིན་ཏུ་རྨོངས་པ། རེད་བ། ཤིན་ཏུ་རྨོངས་པ་ལ་ནི་རྩ་བ་ཉིད་ནས་ཧ་མ་གོ་བ། རྒྱུད་མ་དུལ་བ། སེམས་རྒྱུད་དུལ་མ་ཐུབ་པ། རེད་བ། མཐའ་གོས་རེངས་པོ་སྡིག་ཅན། ད་མཐའ་གོས་རེངས་པོ་ལབ་མཁན་དེ་ག་འདྲ་ཧ་གོ་མ་སོང་། ཨ་ནི་སྡིག་པ་ཆེན་པོ་ཐ་ཆད་དག་གི་གྲངས་རེ་ཟུང་ཙམ་མ་ཡིན་པར་ཤིན་ཏུ་མི་བཟད་པ། ཐེངས་མ་གཅིག་མ་རེད། ཐེངས་མ་གཉིས་མ་རེད། ད་སྡིག་པ་གྲངས་ལས་འདས་པ་བྱས་ཡོད་པ་ཡིན་ཙང་རེ་ཟུང་ཙམ་མ་ཡིན་པར་ཤིན་ཏུ་མི་བཟད་པ། ཡང་ན་རྣམ་སྨིན་ལ་སྦྱར་ནས། རྣམ་སྨིན་ཤིན་ཏུ་མི་བཟད་པ་འབྱིན་བྱེད། རྣམ་སྨིན་ལབ་མཁན་དེ་འབྲས་བུ་རེད། རེད་བ། རི་ཛལ། རྣམ་སྨིན་ལབ་ན། རྣམ་སྨིན་ཤིན་ཏུ་མི་བཟད་པ་འབྱིན་བྱེད། ཡང་ན་རྣམ་གྲངས་ཀྱི་སྒོ་ནས་བརྩིས་ན་མཐའ་མེད་པ་དེ་ལྟ་བུའི། ད་རྣམ་གྲངས་བཤད་པ་ཡིན་ན་གྲངས་ཀ་བརྒྱབ་མ་ཐུབ་པས། ད་སྡིག་པའི་རྣམ་གྲངས། སྡིག་པ་ཡི་མིང་། སྡིག་པ་མང་པོ་ཞེ་པོ་བསགས་བྱས་པ། སྡིག་པ་རྣམ་ད་མ་འདྲ་བ་མ་འདྲ་བ་མང་པོ་བསགས་བྱས་པ་ཡིན་ན་སྡིག་པའི་རྣམ་གྲངས་རེད་བ། ཡང་ན་རྣམ་གྲངས་ཀྱི་སྒོ་ནས་བརྩིས་ན་མཐའ་མེད་པ་དེ་ལྟ་བུའི་སྡིག་པའི་ལས་བསགས་ཡོད་པ་དེ་རྣམས་ཞེ་ཐག་པ་ནས་སུ་ཡིན་ནས་སྙིང་ཐག་པ་ནས་འདྲེན་པ་རྣམས་ལ་བཤགས་པར་བགྱིའོ་ལ་བསམ་པ་དང་ ག་རེ་ཐམས་ཅད་འདྲེན་པ་རྣམས་ལ་བཤགས་གསུང་ཡས་འདི་བླ་མ་དཀོན་མཆོག་གི་མདུན་དུ་ངས་བཤགས་སྡོམ་བྱེད་ཀྱི་ཡིན་ཟེར་ནས་འོ་འདི་འདྲས་ཅིག་གསུང་གི་འདུག་ད་འདི་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། ད་འདི་ལ་ཡི་གེ་རྟེན་གྱི་སྟོབས་འགྲོ་ཚར་བ་རེད། དེ་ནས་སུན་འབྱིན་པའི་སྟོབས་འགྱོད་པ་དྲག་པོ་ཅིག་བྱེད་དགོས་ཀྱི་རེད། འགྱོད་པ་དྲག་པོ་བྱས་ཚར་བའི་རྗེས་ལ་སྡིག་པ་ག་རེ་ག་རེ་བྱེད་འདུག་སུ་སུ་ལ་བརྟེན་ནས་སྡིག་པ་བསགས་འདུག་རེད་བ། དཔེར་ན་བྱམས་པ་ལ་བརྟེན་ནས་སྡིག་པ་བསགས་འདུག་བཀྲ་ཤིས་ལ་བརྟེན་ནས་སྡིག་པ་བསགས་འདུག་རེད་བ། མི་ཚང་འདི་ལ་བརྟེན་ནས་སྡིག་པ་བསགས་འདུག་སྡིག་པ་བསགས་ས་ཀྱི་རྟེན་འདི་ངོ་ཤེས་པའི་ཐོག་ནས་ཨ་ནི་ང་རང་ཚོ་བྱང་ཆུབ་ཀྱི་སེམས་སྒོམ་ཐུབ་པ་ཡིན་པ་ཡིན་ན་སྡིག་པ་བཤགས་སྡོམ་བྱས་ལ་སྤུས་དག་ཤོས་ཡོད་རེད་བ། ད་འདི་སྡིག་པ་ཡོང་བ་དེ་ཡང་གཏི་མུག་བདེན་འཛིན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་འདི་གི་ཁ་གཏད་ལ་ཨ་ནི་ངས་ད་ཟ་རྒྱུ་འཐུང་རྒྱུ་ལས་རྒྱུ་གནས་སྐབས་དང་མཐར་ཐུག་ཚང་མ་མི་གཞན་དག་ལ་བརྟེན་བསྡད་ཡོད། རྟེན་འབྲེལ་ཡིན་བསམ་པའི་བསམ་བློ་འཁོར་ཐུབ་པ་ཡིན་ན་དེ་ལས་ཀྱང་ད་ཡག་ག་མེད་གསུངས་པ་རེད། ད་ཚིག་གཉིས་འདི་འགྲོ་བ་ནི་ང་ཚོ་བཞག་བཞག་ན་རེད་བ། ད་འདི་བ་འདི་ལ། ད་སྡིག་པ་བཤགས་སྡོམ་མ་བྱས་ན་སྡིག་པ་བཤགས་སྡོམ་བྱེད་དགོས་རེད་གསུང་ཡས། ད་སྡིག་པ་བཤགས་སྡོམ་མ་བྱས་ན་སྐྱོན་ག་རེ་ཡོད་རེད་གསུང་ཡས་འདི་རེད་ད། མཁྱེན་སོང་ཡ། བདག་ནི་སྡིག་པ་མ་བྱང་བར་གསུང་ཡས་འདི། ང་སྡིག་པ་བྱང་ཆུབ་གསུང་ཡས་འདི་སྡིག་པ་བྱང་བ། ཡོན་ཏན་ཐམས་ཅད་ཁོང་དུ་ཆུད་པ་ཡིན་ཙང་བྱང་ཆུབ་གསུང་བ་རེད་བ། མ་བྱང་བ་དང་མ་བཤགས་པ་གཅིག་པ་རེད། བདག་ནི་སོ་སོ་རང་ཉིད་སྡིག་ཆེན་བདག་ནི། སོ་སོ་རང་ཉིད་སྡིག་པ་མ་བྱང་བར་སྡིག་པ་བཤགས་སྡོམ་མ་བྱང་བ་བྱས་ནས་རེད་བ། སྡིག་པ་བཤགས་སྡོམ་མ་བྱས་པ་བྱས་ནས་ཨ་ནི་སྔོན་ལ་ཤི་སོང་ན་གསུངས་རེད། སྔོན་དུ་འགུམ་པར་འགྱུར་བ་འགྱུར་དུ་མཆི་གསུང་ཡས་འདི་རེད་བ། སྡིག་པ་བཤགས་སྡོམ་མ་བྱས་ནས་ཤི་སྲིད་པ་རེད་སོ། འདི་བདེན་པ་རེད་རེད་བ། འཆི་བ་ལ་ངེས་པ་མེད་རེད་བ། སྡིག་པ་བསགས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 ་སྡིག་པ་བཤགས་སྡོམ་མ་བྱས་ནས་ཤི་ཉེན་ཁ་བསྡད་ཡོད་རེད། དངུལ་བསགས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 ་བེད་སྤྱོད་ཁྱོན་ནས་བྱེད་མ་ཐུབ་ནས་ཤི་ཉེན་ཁ་བསྡད་ཡོད་རེད། དཀའ་ལས་རྒྱབ་རྒྱབ་ཁ་ལ་མི་གཞན་དག་ལ་ཡང་སྤྲད་མ་ཐུབ། སོ་སོ་ལ་ཡང་ཟ་མ་ཐུབ། སོ་སོའི་སྤུན་མཆེད་ལ་རོགས་པ་བྱེད་མ་ཐུབ་རེད་བ། སོ་སོ་ཡང་ཁེར་རྐྱང་བསགས་བསགས་ཤི་ཉེན་ཁ་བསྡད་ཡོད་རེད། དེ་རེད་མ་རེད། འོ་འདི་གསུང་གི་ཡོད་རེད་ད། དེ་སྔོན་དུ་འགུམ་པར་འགྱུར་དུ་མཆི་གསུང་ཡས་རེད། སྡིག་པ་བཤགས་སྡོམ་མ་བྱས་པ་སྔོན་ལ་དེ་འདྲའི་ཤི་ཉེན་ཁ་བསྡད་ཡོད་རེད། དེ་འདྲའི་ཤི་བ་ཡིན་ན་གང་བྱེད་ག་ལ་རེད་ད། སྡིག་པའི་གོང་བུ་སྡིག་པའི་རྡོག་འདྲེན་ཤུགས་ཆེན་པོ་ཞེ་པོ་ཁྱེར་ནས་འགྲོ་བ་རེད་ད། ད་རྡོག་འདྲེན་ཤུགས་ཆེན་པོ་ཡིན་པ་ཡིན་ན་ཨ་ནི་ཆུ་ཚུར་རོལ་ནས་ཕ་རོལ་པོ་བརྒལ་ཐུབ་ཀྱི་མ་རེད། རྡོག་འདྲེན་ཤུགས་ཆེན་པོ་ཡོད་ཙང་ཆུ་ནང་ལ་དིམ་འགྲོ་གི་རེད་བ་ད། དཔེ་དེ་ནང་བཞིན་རེད་བ། སྡིག་པ་ཤུགས་ཆེན་པོ་ཡོད་པ་ཡིན་ན་ཡར་ཐོན་ཁོ་རང་ཡོད་མ་རེད། མར་དིམ་འགྲོ་གི་རེད་དེ། འོ་འདི་གསུང་གི་འདུག་བ། དེ་ཡོད་དུས་ང་ཚོ་སྡིག་པ་གང་བྱས་པ་དེ་ཉིད་ཁ་ཐུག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 ་བསམ་བློ་བཏང་ཡ་དེ་གལ་ཆེ་ཤོས་རེད་ཤག་ཡག་ཤོས་དེ་ད་གིན་ངས་ཞུས་ཡིན་པ། སྡིག་པ་ཟེར་ལུས་ཀྱི་སྡིག་པ་ངག་གི་སྡིག་པ་ཡིད་ཀྱི་སྡིག་པ་དེ་ཚང་མ་90%ཚང་མ་སེམས་ཅན་ལ་བརྟེན་ནས་སྡིག་པ་བསགས་དགོས་པ་རེད། ལྟར་སྲོག་གཅོད་པ་མ་བྱིན་པ་ལ་ལོག་གཡེམ་མི་ཚངས་སྤྱོད་ལབ་ན་ཡང་རེད། ཨ་ནི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བརྣབ་སེམས་གནོད་སེམས་དེ་ཚོ་ཚང་མ་སེམས་ཅན་ལ་བརྟེན་ནས་སྡིག་པ་བསགས་ཀྱི་ཡོད་པ་ཡིན་ཙང་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད་གསུང་ཡས་དེ་འདི་རེད་ད། ཨ་ནི་དཀོན་མཆོག་གསུམ་ལ་བརྟེན་པའི་ལོག་ལྟ་འདི་གཙོ་བོ་དཀོན་མཆོག་གསུམ་ལ་བརྟེན་ནས་ལས་རྒྱུ་འབྲས་མི་འདུག་གཅིག་གཅིག་མི་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ག་བ་ཡོད་རེད། ཚེ་འདི་ལ་དགེ་བ་བྱས་ན་སྐྱེ་བ་ཕྱི་མ་བདེ་བ་ལ་ཡིན་ག་བ་ཡིན་དགོས་རེད་ལབ་ནས་བསམ་བློ་འདི་འདྲ་འཁྱེར་བསྡད་པ་ཡིན་ན་ད་དཀོན་མཆོག་གསུམ་གྱི་གསུང་རྒྱུན་འདི་མ་རེད་མདོག་མདོག་བྱེད་དགོས་རེད་བ། འདི་དཀོན་མཆོག་ལ་བརྟེན་ནས་སྡིག་པ་བསགས་པ་རེད། འོ་འདི་ཉིན་རེ་ཉིན་རེ་ང་རང་ཚོ་མོ་ཊ་ནང་ལ་འགྲོ་བའི་སྐབས་ལ་ཡིན་པ་ཡིན་ན་ལས་ཀ་བྱེད་པའི་སྐབས་ལ་འདི་བསམ་བློ་ང་ཚོ་བཏང་མ་ཐུབ་ཡ་ཡོད་མ་རེད་བ། འདི་བཏང་ཡོད་ས་ལ་ང་རང་ཚོ་འདི་ངའི་ཁོ་པ་འདི་ལ་ཟ་ཁང་ལ་ཁ་ཤས་ཕྱག་ལས་གནང་མཁན་འདི་ཚོ་ཡོད་རེད་བ། ཨ་ནི་གསུང་ཆོས་ཉན་ན་དེ་ནས་ཐང་ཆད་དེ། ད་འདི་ཁ་མཆུ་རྒྱག་རྒྱུ་དེ་དྲ་རྒྱ་ནང་ལ་རྒྱག་རེས་རྒྱག་རྒྱུ་དེ་ད་དཀོན་མཆོག་དེ་ངས་ནི་དཀོན་མཆོག་གསུམ་ཤེས་མ་ཤེས་ངས་ཨ་ནི་དེ་ན་ཉལ་ཁྲི་སོས་ཕར་བྱས་ཨ་རྗེས་ལ་སོ་སོ་གི་འདོད་པ་མ་ཁེངས་པ་དེ་གཟུགས་པོ་ཐང་ཆད་སེམས་ཐང་ཆད་ཨ་རེལ་ནང་སྤྲོ་ལ་ནི་ཡོང་གི་འདུག་ལབ་ཀྱི་འདུག་ཁ་ཤས། ཟ་ཁང་གི་ལས་ཀ་བྱེད་མཁན་ཚོ་ཨམ་ཅོག་ནང་ལ་འདི་རྒྱུ་མི་རྒྱག་རེས་རྒྱག་རྒྱུ་ཉན་བསྡད་ཀྱི་ཡོད་ས་རེད་བ། ཁོ་གིས་གཅིག་བྱེད་རྒྱུ་དངུལ་བྱེད་ཨ་ནི་སོ་སོ་གི་འདོད་ཕྱོགས་རེ་རེ་ཡོད་པ་ཡིན་ཙང་སོ་སོ་གི་འདོད་ཕྱོགས་དེ་ལ་མི་གཞན་དག་གིས་གཅིག་ལ་དེ་ནས་རླུང་གིས་འཚོས་བསྡད་ནས་ད། སོ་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 མ་སྐྱིད་པ་བཟོ་མཁན་འདི་འདྲ་ཡོད་རེད་ཟེར་ལབ་ཀྱི་འདུག་འདི་ཚབ་དེ་ལ་ད་སྡོམ་པ་ཉན་ད་ཡག་ཤོས་དེ་རེད། རེད་བ། ཅིག་སེམས་ལ་བག་ཆགས་ཅིག་བཞག་གི་རེད། རེད་བ། རབ་བྱུང་ན་རྒྱལ་བ་རིན་པོ་ཆེ་གསུང་ཆོས་ཉན། རེད་བ། དེ་བག་ཆགས་ཅིག་བཞག་གི་རེད་བ་ད། ལུས་དཀའ་ལས་ཁག་རྒྱུ་སེམས་དཀའ་ལས་ཁག་རྒྱུ་དོན་མེད་ཀྱི་འོ་འདི་འདྲ་གནང་མཁན་འདི་འདྲ་འདུག་ཟེར་ང་ལ་མི་ཁ་ཤས་ཅིག་ལབ་སོང་། ལབ་མཁན་མི་དེ་ཡང་འདི་འདྲས་བྱེད་ཀྱི་ཡོད་མ་རེད་ལབ་ན་ངས་ལབ་ཤེས་ཀྱི་མ་རེད། ཁོ་རང་ཡང་བྱེད་ཀྱི་ཡོད་རེད་བ་ད། འོ་དེ་འདྲས་ཡིན་པ་ཡིན་ན་ང་རང་ཚོ་དོན་མེད་ཀྱི་ཆོས་ཡོད་ལ་མེད་ལ་འཆལ་གཏམ་འདི་འདྲས་ཉན་གྱི་ཡོད་ས་མ་རེད། རེད་བ། ངས་ཉན་གྱི་མ་རེད་ལབ་ན། ངས་ཉན་གྱི་ཡོད། ཉན་དགོས་ཡ་དེ་ཉན་གྱི་ཡོད། མེད་ན་ཆོས་ཡོད་ལ་མེད་ལ་ཁྱོད་ནི་ཉན་གྱི་མེད། འདི་ཚབ་དེ་ལ་ང་ལྟད་མོ་ལྟ་ནས་བསྡད་ཀྱི་ཡོད། ཉན་གྱི་ཡོད། ཨ་ནི་ཡང་བརྟག་ཞིབ་བྱེད་ཀྱི་ཡོད། ཁོ་ཡིས་འདི་བཤད་ཤག་འདི་གིས་ག་ཚོད་ཕན་ཐོགས་ས་རེད་གནོད་ས་རེད་ལབ་ཡས་ནི། ཙི་འདི་འདྲ་ནི་ད་འདི་སྐད་ཆ་འདི་ལ་ད་གང་སྤུ་གུ་ཡི་ལས་ཀ་བཟོ་ར་འདི་རེད་དྲན་གྱི་འདུག་ངས། ཁ་ཡ་བཏང་གི་མེད་པ་གང་བྱས་ནས་བྱེད་བཅུག་རེད་བ། འོ་འདི་བཟོ་ར་རེད། ང་ཚོ་ཤེས་པ་བྱེད་དགོས་རེད། ཨ་ནི་ལག་ལེན་བསྟར་དང་མ་ལག་ལེན་གནས་ཚུལ་ཁ་ཁ་རེད། འདི། དེ་ཡིན་ཙང་སྡིག་པ་བཤགས་སྡོམ་མ་བྱས་ན་རྙོག་དྲ་ཡོད་པ་དེ་ལ་བརྟེན་ནས་ཧ་གོ་གི་འདུག་བ། བདག་ནི་སྡིག་པ་མ་བྱང་བར་མངོན་དུ་འགུམ་པར་འགུམ་པར་ལབ་མཁན་དེ་ཤི་སྲིད་པ་རེད་གསུངས་ནས་འགུམ་འགུམ་ལབ་མཁན་དེ་འདུག་བ། འགུམ་ལབ་མཁན་དེ་སྡིག་པ་བཤགས་སྡོམ་མ་བྱས་ནས་ཤི་སྲིད་པ་རེད། དེ་ཡོད་དེ་ཉིན་རེ་ཉིན་རེ་གང་བསགས་པའི་སྡིག་པ་དེ་སྡིག་པ་བཤགས་སྡོམ་བྱེད་ཤོག་ཨ་ཟེར་ནས་ང་ཚོ་བསླབ་པའི་གི་དོན་དག་ལ་འདི་རེད་འདུག་བ། ཞེས་དེ་ལྟར་སྡིག་པ་འགྱོད་སེམས་དྲག་པོའི་ཐོག་ནས་གལ་ཆེན་པོར་བརྩིས་ཏེ་འདི། སྡིག་པ་བཤགས་སྡོམ་བྱེད་པའི་སྐབས་ལ་འགྱོད་སེམས་དྲག་པོའི་ཐོག་ནས་གལ་ཆེན་པོ་བརྩིས་བྱེད་དགོས་རེད་མ་གཏོགས། ད་ཡེ་ཤེས་སྡིག་པ་བཤགས་སྡོམ་བྱེད་ན་ག་རེ་སྐྱེ་བ་ཕྱི་མ་ཤི་ཚར་བའི་རྗེས་ལ་ག་བ་སྐྱེ་ཡེ་ག་བ་སྐྱེ་ཡེ་ལབ་བསྡད་ཡིན་ན་སྡིག་པ་ལ་ཁྱད་གསོད་བྱེད་པ་རེད། སྡིག་པ་ལ་ཁྱད་གསོད་བྱེད་པ་ཡིན་ན་རྙོག་དྲ་ཆེན་པོ་རེད། བརྩིས་ཏེ་བཤགས་དགོས་པའི་རྒྱུ་མཚན་གང་ཡིན་ནམ་སྙམ་ན། སྡིག་པའི་འབྲས་བུ་ལ་སྡུག་བསྔལ་མ་གཏོགས་མེད་ཅེས་འདི་རེད་བ། སྡིག་པ་སྡུག་ག་བྱས་ན་སྡུག་ག་རང་ཡོང་གི་རེད་མ་གཏོགས་སྡུག་ག་བྱས་པ་དེ་ལ་ཡག་ག་ཡོང་ཡ་ཡོད་མ་རེད། སྡིག་པ་བྱས་པའི་འབྲས་བུ་ད་སྡུག་བསྔལ་མ་གཏོགས་ཡོད་མ་རེད་གསུངས་རེད། རང་ཅག་སྡུག་བསྔལ་མི་འདོད་པ་ཡིན་པས་དེའི་རྒྱུ་མཚན་དུ་བྱས་ཏེ། ང་ཚོ་ཚང་མ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ་གཅིག་པ་གཅིག་རྐྱང་རེད། རེད་བ། རྒྱུ་མཚན་གཞན་གང་ཡང་ཡོད་མ་རེད། དེ་ལས་བྱས་ཏེ་སྡིག་པ་ལ་ཉེས་དམིགས་སུ་བལྟ་དགོས། སྡིག་པ་ལ་ཉེས་དེ་ནོར་འཁྲུལ་ཡིན་པ་བལྟ་དགོས་རེད་གསུངས་ནས། སྡིག་པའི་སྐྱོན་སྡུག་བསྔལ། སྡིག་པའི་གི་སྐྱོན་དེ་ལ་སྡུག་བསྔལ་དང་། སྡུག་བསྔལ་མི་འདོད་པའི་སྡིག་པ་སྡོམ་དགོས་པ་དང་། ད་སྡུག་བསྔལ་འདོད་ཀྱི་མེད་པ་ཡིན་པ་ཡིན་ན་སྡིག་པ་བྱེད་ཀྱི་ཡོད་མ་རེད་གསུངས་རེད། སྡོམ་ལ་ཉེས་དེ་བཀག་དགོས་རེད་གསུངས་ནས། སྔར་བསགས་ཟིན་པ་ལ་ཐབས་གཅིག་ཁོ་ན་ཡོད་པ་ནི་བཤགས་པ་བྱེད་རྒྱུ་དེ་ཡིན་ཏེ། སྔོན་མ་བསགས་བཞག་པའི་སྡིག་པ་དེ་ལ་ཐབས་གཅིག་ཡོད་རེད། ག་རེ་ཡོད་ཟེར་ན་བཤགས་སྡོམ་བྱེད་ཅིག་ཡོད་རེད་གསུངས་རེད་ད། སྔར་བསགས་ཟིན་པ་ལ་ཐབས་གཅིག་ཁོ་ན་ཡོད་པ་ནི་བཤགས་པ་བྱེད་རྒྱུ་དེ་ཡིན། རེད་བ། ཕྱི་བཤོལ་དུ་མ་སོང་བར། ད་ཕྱི་བཤོལ་དུ་ལབ་ན། ཕྱིས་སུ་ད་ལྷོད་ཡངས་མ་ཤོར་བའི་གི་ཆེད་དུ། ཨ་ནི་མ་སོང་བར་ད་ལྟ་ཉིད་དུ་བཤགས་པ་བྱེད་དགོས་པ། ད་རེད་བ། སྐྱེ་བ་ཕྱི་མ་འགྱོད་པ་མ་སྐྱེ་ཡ་དང་སྐྱེ་བ་ཕྱི་མ་ཨ་ཁ་འགྲིག་མི་འདུག་ཤི་འགྲོ་བྱེད་པའི་སྐབས་ལ་འགྲིག་མི་འདུག་ལ་འགྱོད་པ་མ་སྐྱེ་ཡའི་དོན་དག་ལ་ད་ལྟ་ད་ལྟ་ཉིད་དུ་སྡིག་པ་བཤགས་སྡོམ་བྱེད། གཟུངས་སྔགས་བགྲང་དགོས་དགོས་དང་ཕྱག་འཚལ་དགོས་དང་མཆོད་པ་ཕུལ་དགོས་དང་ཨ་ནི། རི་ལི་ནང་ལ་འགྲོ་བའི་སྐབས་ལ་ཕྱག་འཚལ་ཤེས་ཀྱི་མ་རེད། ཨ་ནི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་། ཡི་གེ་ལེའུ་དང་པོ་ཐོག་ཚོ་མར་ཀློག་སྐར་ཆ་གཅིག་ལས་མེད་ན་ཡང་དེ་སྒོམ་ཅིག་རྒྱབ་དང་ད་སྡིག་པ་སྤུས་དག་བཤགས་ཐུབ་ཀྱི་ཡོད་རེད། བདག་ནི་སྡིག་པ་མ་བྱང་བར་ཏེ་དེ་འདུག་བ། བདག་ནི་སྡིག་པ་མ་བྱང་བར་ཏེ་བཤགས་སྡོམ་གྱི་སྒོ་ནས། བཤགས་སྡོམ་གྱི་སྒོ་ནས་སྡིག་པ་ཟད་པ་དང་བྱང་བར་བྱེད་རྒྱུ་མ་བྱུང་གོང་ལ། རེད་བ། བྱེད་རྒྱུ་མ་བྱུང་གོང་ལ་བདག་འགུམ་པ་དེ་ང་ཤི་སྲིད་པ་རེད་ཟེར་ནས་རེད་བ། དེ་ལ་ག་དུས་ཤི་དང་ག་དུས་ཤི་ནས་ཧ་གོ་གི་མ་རེད་རེད་བ། འཆི་བ་ལ་ངེས་པ་ནི་མེད། ཤི་ཡས་ནི་ཤི་དགོས་རེད། འཆི་བ་ལ་ངེས་པ་མེད། ག་དུས་ཤི་དང་ག་དུས་ཤི་ཧ་གོ་གི་མ་རེད། ཤི་བའི་སྐབས་སུ་ཆོས་མ་གཏོགས་གཞན་དག་ནི་ཕན་ཡས་མི་འདུག་འདི་ཡོད་དེ། འོ་སྡིག་པ་དེ་ད་ལྟ་ད་ལྟ་ཉིད་དུ་བཤགས་སྡོམ་བྱེད་དགོས་ཀྱི་རེད་གསུང་གི་ཡོད་ས་རེད། ཤི་སྲིད་ཅིང་མི་ཤི་བའི་ངེས་པ་ཇི་ལྟར་ཡོད། ང་ཤི་གི་མ་རེད་ལབ་ན་སུས་ལབ་ཐུབ་ཀྱི་རེད་ལབ་ཀྱི་རེད་བ། དཔེར་ན་ལོ་ཆུང་ཆུང་ཞིག་ཤི་བ་ཡིན་པ་ཡིན། ཨ་ཤི་འདུག་ཡ་ཟེར་ནས་ཨ་ཙི་ལོ་ཆུང་ཆུང་ལམ་སང་ང་ར་ལོ་ཆུང་ཆུང་ལབ་ཀྱི་འདུག་བ། འདི་ག་རེ་རེད། འཆི་བ། ག་རེ་ཟ། ག་རེ་ཟ། ངེས་པར་འཆི་བ། ནམ་འཆི་ངེས་མེད་ལབ་ཡའི་ཚིག་འདི་ལ་ང་ཚོ་གོ་བ་རྒྱབ་མ་ཐུབ་པ་རེད་བ། ནམ་འཆི་ངེས་མེད་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ལོ་ཆེ་ཆུང་གི་སྐད་ཆ་ཡོད་མ་རེད་བ། རྒན་གཞོན་གྱི་སྐད་ཆ་ཡོད་མ་རེད། རྒྱུ་ཆེ་ཆུང་གི་སྐད་ཆ་ཡོད་མ་རེད། དཔོན་པོ་དང་གཡོག་པོ་ཡི་སྐད་ཆ་ཡོད་མ་རེད། དཔོན་དང་འབངས་ཀྱི་སྐད་ཆ་ཡོད་མ་རེད། བླ་མ་དང་གྲྭ་པ་ཡི་སྐད་ཆ་ཡོད་མ་རེད། ཚང་མ་ཤི་བའི་དུས་ཚོད་ལ་ཤི་འགྲོ་རྒྱུ་རེད་མ་གཏོགས་སུ་ཞིག་གིས་བཀག་སྡོམ་བྱེད་ཐུབ་ཀྱི་མ་རེད་གསུངས་རེད། དེ་ནམ་འཆི་ངེས་མེད་གསུང་ཡས་དེ་འདི་རེད། སྒོམ་ལ་ས་མཐའ་མེད་ན་རང་བཞིན་གྱིས་ཤི་བའི་དོན་དང་། ས་མཐའ་ཡོད་ན་བསད་པའི་དོན་རེད། དེ་བས་ཨ་ནི་ཇི་ལྟར་འདི་ལས་ངེས་ཐར་བར་མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། རེད་བ། ཇི་ལྟར་འདི་ལས་ངེས་ཐར་བར་གསུང་ཡས་དེ། དཔེར་ན་ཨ་ནི་སྡུག་བསྔལ་གང་བསགས་བཞག་པའི་སྡུག་བསྔལ་དེ་ལས་ད་སྡུག་བསྔལ་ག་རེ་ཟ་བསགས་ག་རེ་སྡིག་པ་བསགས་སོང་ན་ཨ་ནི་སྡུག་བསྔལ་མྱོང་དགོས་རེད། འཁོར་བ་ནང་ལ་སྐྱེ་དགོས་རེད། འཁོར་བ་ལས་ཨ་ནི་ངེས་པར་དུ་ཐར་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། མགྱོགས་ནས་མྱུར་དུ་བླ་མ་དཀོན་མཆོག་གསུམ་ལ་སྐྱབས་བསྟེན་ནས་རེད་བ། གཏན་གྱི་སྐྱབས་བསྟེན། ཨ་ནི་མགྱོགས་ནས་མྱུར་དུ་ཨ་ནི་ད་སྡུག་བསྔལ་ག་རེ་ཟ་སྡིག་པ་བཤགས་སྡོམ་བྱེད་དང་ཨ་ནི་དེ་ནས་ཁྱེད་རང་སྐྱབས་ཐུབ་ཀྱི་རེད་གསུངས་རེད། ཞེས་ནམ་འཆི་ངེས་པ་མེད་པས་སྐྱེས་པའི་ཐ་མ་འཆི་རྒྱུ་ཐག་ཆོད། འདི་རེད་བ་ད། ནམ་འཆི་ངེས་མེད་ལབ་ན་ག་དུས་ཤི་དང་ག་དུས་ཤི་ཧ་གོ་གི་མ་རེད། སྐྱེས་པའི་ཐ་མ་འཆི་རྒྱུ་རེད། མི་གཅིག་གིས་སྐད་ཆ་དྲི་བ་ཅིག་བཏང་ཡིན་ས་རེད། ཐེངས་མ་ཅིག་ད་དེ་སུ་ལ་བཏང་ཡོད་པ་ཡིན་ན། ང་ཤི་ཡས་ལ་ཞེད་ཀྱི་འདུག་ཟེར་ལབ་འདུག་བ། ཤི་ཡས་ལ་ཞེད་ཀྱི་འདུག་ལབ་ཡོང་དུས། ཨ་ནི་ཤི་ཡས་ལ་ཞེད་ཀྱི་འདུག་ན་ཁྱེད་རང་སྐྱེ་རྒྱུ་ཡོད་མ་རེད་གསུང་གི་འདུག་བ། འཛམ་བུ་གླིང་འདི་ལ་སྐྱེ་གི་ཡོད་མ་རེད། བདེན་པ་རེད་བ་ད། ཁྱེད་རང་ཤི་ཡས་ལ་ཞེད་ཀྱི་འདུག་ན་འཁོར་བ་ནང་ལ་སྐྱེ་ཡས་ལ་ཡང་ཞེད་དགོས་རེད་ཟེར་ནས། འཁོར་བ་ནང་ལ་སྐྱེ་ཡས་ལ་ཞེད་ཀྱི་མེད་ན་ཤི་ཡས་ལ་ཡང་ཁྱེད་རང་ཞེད་ཀྱི་ཡོད་མ་རེད་ཟེར་ནས། འདི་ག་རེ་གོ་གི་འདུག་ཟེར་ན། འཁོར་བ་ནང་ལ་སྐྱེ་ག་རེ་འདུག་ང་ཚོ་སྐྱེས་ཕྱིན་ཆད་ང་ཚོ་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བ་རེད། ལས་དང་ཉོན་མོངས་ཀྱི་དབང་གིས་སྐྱེས་ཕྱིན་ཆད་ཤི་བའི་སྐབས་སུ་ལས་དང་ཉོན་མོངས་ཀྱི་དབང་གིས་ཤི་རྒྱུ་རེད་མ་གཏོགས། དེ་ལས་གཞན་དག་ཐབས་ཤེས་མེད་གསུངས་རེད། རེད་བ། ཤི་ཡས་ལ་ཞེད་ཀྱི་མེད་ན། ཨ་ནི་ཁྱེད་རང་སྐྱེས་པའི་སྐབས་ལ་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་རྒྱུ་ཡོད་མ་རེད། སྙིང་རྗེ་དང་སྨོན་ལམ་གྱི་དབང་གིས་སྐྱེ་དགོས་རེད། སྙིང་རྗེ་དང་སྨོན་ལམ་གྱི་སྐྱེ་ཡས་ལ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དང་ཨ་ནི་ཁྱེད་རང་སྙིང་རྗེ་དང་སྨོན་ལམ་གྱི་སྐྱེ་བ་ལེན་གྱི་རེད། མི་གཞན་དག་ལ་ཕན་ཐོགས་བྱེད་ཐུབ་ཀྱི་རེད། ཨ་ནི་ཤི་དུས་ཁྱེད་རང་དགའ་ཞིང་སྤྲོ་ཞིང་ངང་ནས་ཤི་ཡས་ཡོད་རེད་གསུངས་རེད། འདི་ཚིག་འདི་ཡག་པོ་འདུག་ཨ། ཤི་ཡས་ལ་ཞེད་ཀྱི་འདུག་ན་ཁྱེད་རང་ལས་དང་ཉོན་མོངས་ཀྱི་སྐྱེ་བ་ལ་ཡང་ཞེད་དགོས་རེད། ལས་དང་ཉོན་མོངས་སྐྱེ་བ་ལེན་དུས་ཞེད་དགོས་པ་མ་རེད། སྐྱིད་པོ་ཞེ་པོ་འདུག་ལབ་དགོས་པ་རེད། ཤི་ཡས་ལ་ཞེད་དགོས་པ་རེད་ད། འོ་དེ་རེད་ད། ཞེས་ནམ་འཆི་ངེས་པ་མེད་པས་སྐྱེས་པའི་ཐ་མ་འཆི་རྒྱུ་ཐག་ཆོད། འཆི་བ་ཡང་ནམ་འོང་ལ་དེ་རེད་དོ། ཤི་ཡས་ཤི་གི་རེད་དེ་འཆི་བ་ག་དུས་ལེན་གྱི་རེད། ཨ་ནི་གཏན་འཁེལ་ཡོད་མ་རེད། ངེས་པ་མེད་པ། དཔེར་ན་འཆི་བ་ག་དུས་འཆི་གི་རེད་ལབ་ཡས་དེ། རླངས་འཁོར་བརྡབ་སྐྱོན་ཤོར་ནས་འདོར་ང་ཚོ་མོ་ཊ་བརྡབ་སྐྱོན་ཤོར་ནས་ཤི་མཁན་ག་ཚོད་འདུག་དེ་རིང་ཞོགས་པ་རང་ག་རེ་བྱེད་འདུག་ཡ་གི་བལ་ཡུལ་ལ་གནམ་གྲུ་བརྡབ་ནས་གནམ་ཐང་ལ་གནམ་གྲུ་བརྡབ་ནས་མི་18་ཤི་འདུག་བ། སུས་དྲན་ཡས་རེད་དེ། རེད་བ། ཁྱོ་ག་འདི་ད་ལྟ་འདི་ཡིན་ས་རེད། ཡར་མར་ལས་བྱེད་པ་འདི་འདྲ་ཡིན་ས་རེད། ཨ་ནི་སྐྱེ་དམན་འདི་ཡང་མཉམ་དུ་འགྲོ་ལབ། སློབ་གྲྭ་ཡོད་ཀྱི་ཡོད་ཀྱི། ཨ་ནི་སྤུ་གུ་འདི་ཡང་སློབ་གྲྭ་ནས་དགོངས་པ་ཞུས་ནས་མཉམ་དུ་ཁྲིད་འདུག་བ་གནམ་གྲུ་ལ། གནམ་གྲུ་ཕེབས་ནས་སྐར་ཆ་ཁ་ཤས་ལ་གནམ་གྲུ་བརྡབས་རེད་མ། ནང་མི་ཚང་མ་མཉམ་དུ་ཤི་བ་རེད་བ་ད། རེད་བ། ཁོ་འདི་འདྲ་ལས་ལ་ངེས་ཏེ་འདི་འདྲ་ཅིག་ཡོད་རེད་ད། རླངས་འཁོར་བརྡབ་སྐྱོན་ཤོར་ནས་ཤི་བ་སོགས། འཆི་བའི་རྐྱེན་ངེས་པ་མེད་ཅིང་། འཆི་བའི་རྐྱེན་ག་དུས་ཡོང་གི་ཡོད་མེད་གཏན་འཁེལ་ཡོད་མ་རེད། མིའི་ལུས་སྲོག་གི་བདེ་འཇགས་ལའང་། མི་གི་ལུས་དང་སྲོག་གི་བདེ་འཇགས་ལའང་སྨན་པའི་མཐུན་རྐྱེན་ལྟ་བུའི་ཐོག་ནས་འགན་ལེན་བྱེད་མཁན་དེ་འདྲ་ཡོད་ནའང་། མི་གི་ད་ལུས་དང་སྲོག་དེ་ལ་ཨོ་ཁྱེད་རང་ལོ་གཅིག་བསྡད་ཀྱི་རེད། གཉིས་བསྡད་ཀྱི་རེད་ད་འགན་ལེན་བྱེད་མཁན་སྨན་པ་དེ་འདྲ་ཡོད་རེད་དེ་གསུངས་རེད། ཡིན་ན་ཡང་དེ་འདྲ་ཡོད་ནའང་མི་ཤི་བའི་འགན་ལེན་བརྒྱ་ཆ་ཁྱེད་རང་ཤི་གི་མ་རེད། ཁྱེད་རང་ག་དུས་ནས་ཤི་གི་མ་རེད་ཟེར་འགན་ལེན་བྱེད་མཁན་སུ་གཅིག་མི་འདུག་བ། རེད་བ། མིའི་ལུས་དང་སྲོག་ཁྱེད་རང་ན་ཚ་དེ་དྲག་གི་རེད། རེད་བ། ན་ཚ་དེ་ལས་ཁྱེད་རང་ཐར་གྱི་རེད་ཟེར་མཁན་འགན་ལེན་བྱེད་མཁན་སྨན་པ་འདུག་ཨ་ཟེར་ནས། ཁྱེད་རང་རྩ་བ་ཉིད་ནས་ཤི་གི་མ་རེད་ཟེར་འགན་ལེན་བྱེད་མཁན་སྨན་པ་མི་འདུག་ཨ་གསུངས་རེད། འདི་ག་རེ་སྐྱེ་དགོས་རེད་ཟེར་ན། སྐྱེས་པའི་ཐ་མ་འཆི་རྒྱུ་ཡིན་པ་དེ་ཐག་ཆོད་དེ་འདི་རེད་ད། མི་ཤི་བའི་འགན་ལེན་བརྒྱ་ཆ་100་འཕེར་བ་ཞིག་ས་གསུམ་ལ་བཙལ་ན་ཡང་རྙེད་རྒྱུ་ཡོད་མ། འཛམ་བུ་གླིང་ག་བ་བཙལ་ན་ཡང་བཙལ་བ་ཡིན་ན་ཡང་འདི་འདྲ་རག་གི་མ་རེད་གསུངས་རེད། བཙལ་ན་ཡང་རྙེད་རྒྱུ་མེད་པ་ཡིན་པས་ནམ་འཆི་ངེས་པ་མེད་པ་རེད། དེས་ན་འཆི་བ་ནམ་འོང་ཆ་མ་མཆིས་པས་གློ་བུར་དུ་འཆི་བའི་རྐྱེན་ཞིག་བྱུང་བ་ཡིན་ན་དེའི་སྔོན་དུ་དེ་གློ་བུར་དུ་རེད་བ། ཛ་དྲག་གློ་བུར་དུ་ལབ་ན་ད་ཐོབ་རྒྱག་དགོས་པ་འདི་འདྲ་ཞིག་ཤི་བའི་རྐྱེན་འདིར་བྱུང་བ་ཡིན་པ་ཡིན་ན་དེའི་སྔོན་ལ་སྡིག་པ་བཤགས་སྡོམ་བྱེད་དགོས་རེད་མ་གཏོགས། སྡིག་པ་དེ་བསགས་བསགས་ཐོབ་རྒྱག་དགོས་ཡ་ཤི་བ་ཡིན་པ་ཡིན་ན་སྡིག་པའི་ལས་ཀྱི་འབྲས་བུ་འཁོར་བ་ནང་ལ་དམྱལ་བ་ནང་ལ་མང་པོ་མྱོང་དགོས་རེད་གསུངས་རེད། དེའི་སྔོན་དུ་སྡིག་པ་བྱང་རྒྱུ་མ་བྱུང་ན་ཚེ་ཕྱི་མར་ངན་སོང་དུ་འགྲོ་བ་ཐག་ཆོད་པའི་རྒྱུ་མཚན་དེ་དག་ལ་བརྟེན་ནས་བདག་གིས་སྡིག་པ་རིང་ཐབས་སུ་བཤགས་པར་བགྱིའོ། རིང་ཐབས་སུ་ལབ་ན་ཕར་མ་འགྱངས་པ་བྱས་ད་ག་རང་ཁ་ཐུག་ཁ་ཐུག་བཤགས་པར་བགྱིའོ། འོ་འདི་འདྲ་རེད་གསུང་གི་འདུག་བ། འོ་འདི་འདྲ་ཅིག་རེད་བཞག་ད། ད་འདི་ཚོ་རྣམ་པ་ཚོ་མ་ཤེས་པ་ཡོད་མ་རེད། དོན་དག་རྡོག་རྡོག་འདི་འདི་རེད། ཉིན་རེ་ཉིན་རེ་སོ་སོ་གིས་བསགས་བཞག་པའི་སྡིག་པ་ཡིན་པ་ཡིན་ན་ཁ་ཐུག་ཁ་ཐུག་བཤགས་སྡོམ་བྱེད། བསགས་བཞག་པའི་དགེ་བ་ཡིན་པ་ཡིན་ན་ཁ་ཐུག་ཁ་ཐུག་བསྔོ་བ་སྨོན་ལམ་བྱེད་ཤོག་གསུངས་པ་རེད། ངས་སང་ཉིན་བྱེད་ཀྱི་ཡིན་གནངས་ཉིན་བྱེད་ཀྱི་ཡིན་ཟེར་ནས་ཁ་འདོན་དགེ་སྦྱོར་སྐར་མ་5་ལས་བྱས་མེད་པ་ཡིན་ན་སྦྱོར་དངོས་མཇུག་ཚང་མ་ཚང་པ་སྦྱོར་བ་དངོས་གཞི་དམ་པ། ཁར་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། མཇུག་བསྔོ་བ་དམ་པ། འདི་འདྲའི་བཤགས་སྡོམ་བྱེད་ཤོག་ཁར་ས་དགེ་བ་བསྔོ་ཤོག་གསུངས་པ་རེད། སྡིག་པ་བཤགས་སྡིག་པ་བྱས་ཡོད་པ་ཡིན་ན་སྡིག་པ་ཁ་ཐུག་ཁ་ཐུག་བཤགས་སྡོམ་བྱེད་གསུངས་པ་རེད། སང་ཉིན་བྱེད་ཀྱི་ཡིན་གནངས་ཉིན་བྱེད་ཀྱི་ཡིན་ཟེར་ནས་མ་བཤགས་གསུངས་རེད། ང་རྡོ་རྗེ་གདན་ལ་ཕྱག་འཚལ་གྱི་ཡིན་ཟེར་ནས། ང་ཡིག་བརྒྱ་འབུམ་བསགས་ཀྱི་ཡིན་ཟེར་ནས་རེད་བ། འོ་དེ་འདྲའི་བྱེད་ཀྱི་འཆར་གཞི་སྒྲིག་མ་བསྡད་གསུངས་རེད། འཆར་གཞི་སྒྲིག་པ་ཡིན་པ་ཡིན་ན་ཨ་ནི་ཁར་ས་དམ་ཆོས་བྱེད་རྒྱུ་མ་དྲན་20་ཐལ། མ་བྱུང་མ་བྱུང་ཟེར་ན་20་ཐལ། བྱེད་དོ་བྱེད་དོ་ཟེར་ན་10་ལ་ཐལ། མི་ཚེ་སྟོང་པ་ཟེར་བའི་རྣམ་ཐར་ཡིན། འོ་དེ་འདྲའི་ཆགས་ཀྱི་རེད་གསུང་གི་འདུག་བ། འོ་དེ་འདྲའི་རེད་ཤག་ད། ཡ་མ་རེད་པས། འོ་དེ་འདྲའི་ཅིག་དགོངས་པ་བཞེས་གནང་ཐུགས་རྗེ་ཆེ། ཨ་ནི་ང་ཚོ་གཟའ་སྤེན་པའི་ཉིན་ཀ་མཇལ་ཡོང་། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་ཀུན་གྱི་དགྲ། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།